ལོ་རྒྱུས་31པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་སྤུ་གུ་དེ་ཐེངས་དང་པོ་མཆོད་ཁང་ལ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། སྤུ་གུ་སྐྱེས་ནས་ཉི་མ་བརྒྱད་སོང་བ་དང་སྤུ་གུ་མཚན་ཕྱེད་སྐྱེ་བའི་དུས་ལ་སླེབས་ཡོད། སྐབས་དེ་དུས་སྤུ་གུ་དེའི་མིང་ལ་ཡེ་ཤུ་ཟེར་གི་རེད། ཡེ་ཤུ་ཟེར་བ་དེ་ནི་སྔོན་མ་ཨ་མ་མངལ་སུ་ཡོད་དུས་ཕོ་ཉ་གིས་ཨ་མ་ལ་གནང་བའི་མིང་དེ་རེད། མོ་ཤེ་ཡི་བཀའ་ཁྲིམས་ལྟར་མིར་ཡམ་གཙང་མ་བཟོ་དགོས་པའི་དུས་ལ་སླེབས་ཡོད། དེ་ནས་ཁོ་ཚོ་ཡིས་སྤུ་གུ་ཡེ་ཤུ་དེ་ཁྱེར་ནས་ཡེ་རུ་ཤ་ལེམ་མཆོད་ཁང་ལ་གཙོ་བོ་ལ་ཕུལ་བའི་ཆེད་དུ་ཡེ་རུ་ཤ་ལེམ་ལ་ཕྱིན་པ་རེད། གཙོ་བོ་ཡི་བཀའ་ཁྲིམས་ལྟར་ན། ཐོག་མར་སྐྱེས་པའི་སྤུ་གུ་དེ་གཙོ་བོ་དཀོན་མཆོག་ལ་ཕུལ་དགོས་པ་དང་ཁོང་ཡི་སྟེང་དུ་དམར་མཆོད་ཀྱང་ཕུལ་དགོས་ཀྱི་ཡོད། བྱས་ཙང་ཁོ་ཚོ་གིས་སྤུ་གུ་དེའི་སྟེང་དུ་ཕུག་རོན་ནས་དམར་མཆོད་ལ་ཕུལ་བ་རེད། ཡེ་རུ་ཤ་ལེམ་ལ་སུ་མི་ཡོན་ཟེར་བའི་མི་ཞིག་ཡོད་པ་རེད། ཁོང་ནི་མི་ཡག་པོ་དང་ཆོས་སེམས་ཅན་ཞིག་རེད། ཁོང་གིས་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་ལ་གནང་བའི་དམ་བཅའ་དེ་དྲང་བདེན་མ་ཡོང་བར་དུ་སྒུག་བསྡད་པ་རེད། ཁོང་ལ་དམ་པའི་ཐུགས་ཉིད་ཁྱབ་པ་དང་དམ་པའི་ཐུགས་ཉིད་ཀྱིས་ཁོང་ལ་གསུངས་པ། ཁྱེད་ཀྱིས་གཙོ་བོ་མ་ཤི་ཀ་མ་མཇལ་བར་དུ་ཤི་གི་མ་རེད་ཞེས་གསུངས་པ་རེད། དམ་པའི་ཐུགས་ཉིད་ཀྱིས་ཁོང་མཆོད་ཁང་ནང་དུ་ཁྲིད་འགྲོ་བ་རེད། སྐབས་དེ་དུས་གཙོ་བོ་ཡི་བཀའ་ཁྲིམས་ལྟར་ཡེ་ཤུ་ཡི་ཕ་མ་གཉིས་ཀྱིས་ཡེ་ཤུ་སྤུ་གུ་ཆུང་ཆུང་དེ་ཁྱེར་ཡོང་ནས་དམར་མཆོད་ཕུལ་ཁ་ལ་ཡོང་བ་རེད། སུ་མི་ཡོན་གྱིས་སྤུ་གུ་ཆུང་ཆུང་ཡེ་ཤུ་དེ་ལག་ཏུ་བླངས་ནས་དཀོན་མཆོག་ལ་བསྟོད་པ་ཕུལ་བ། གཙོ་བོ་ཁྱེད་ནི་ཐམས་ཅད་སྟེང་དུ་རྒྱལ་པོ་རེད། ད་ལྟ་ང་ཤི་ན་འགྲིག་གི་རེད། ཁྱེད་ཀྱིས་དམ་བཅའ་ག་རེ་གནང་ཡོད་པ་དེ་བདེན་པ་བྱུང་ཡོད། ཁྱེད་ཀྱི་ཐར་ལམ་དེ་ངའི་མིག་གིས་མཐོང་བྱུང་། མི་རིགས་ཐམས་ཅད་ཀྱི་སྟེང་དུ་ཁྱེད་ཀྱི་ཐར་ལམ་དེ་གྲ་སྒྲིག་གནང་ཡོད། ཕྱི་པ་རྣམས་ཀྱི་སྟེང་དུ་ཐར་ལམ་དེ་འོད་ཡིན། ཨིསི་ར་ཨེལ་པ་རྣམས་ཀྱི་སྟེང་དུ་ཐར་ལམ་དེ་གཟི་བརྗིད་ཡིན་ཞེས་གསུངས་སོ། ཁོང་གིས་སྤུ་གུ་ཆུང་ཆུང་ཡི་སྐོར་ལ་ག་རེ་གསུངས་པ་དེ་སྤུ་གུ་ཡི་ཕ་མ་གཉིས་ཀ་ཧང་སངས་པ་རེད། སུ་མི་ཡོན་གྱིས་དེ་དག་ལ་བྱིན་རླབས་གནང་པ་དང་དེ་ནས་ཁོང་གིས་མིར་ཡམ་ལ་གསུངས་པ། སྤུ་གུ་དེ་ཡིས་ཨིསི་ར་ཨེལ་པ་མང་པོ་ཞིག་ས་ལ་རིལ་གི་རེད། མང་པོ་ཞིག་ཡར་ལངས་གི་རེད། ཁོང་ནི་དཀོན་མཆོག་ནས་མངགས་གནང་བ་དེ་རེད། འོན་ཀྱང་མི་མང་པོ་ཞིག་གིས་ཁོང་ལ་དགག་པ་བྱེད་ཀྱི་རེད། མི་མང་པོ་ཞིག་གིས་སེམས་ནང་བསམ་པ་དེ་ཧ་གོ་གི་རེད། ཁྱེད་ཀྱི་སེམས་ལ་གྲི་བཙུགས་པ་ལྟ་བུ་སྡུག་བསྔལ་ཆེན་པོ་ཞིག་ཡོང་གི་རེད་ཞེས་ལུང་བསྟན་གནང་བ་རེད། ཡང་མཆོད་ཁང་དེའི་ནང་དུ་ལུང་སྟོན་མ་ཨ་ན་ཟེར་བ་ཞིག་ཡོད་པ་རེད། མོ་ནི་ཧ་ཅང་རྒན་གོག་ཆགས་པ་རེད། མོ་ཆུང་ས་བརྒྱུད་ནས་ལོ་བདུན་གྱི་རྗེས་སུ་ཁྱོ་ག་གྲོངས་པ་རེད། དེ་ནས་བཟུང་མོ་མི་རང་མ་བསྡད་ནས་ད་ལྟ་མོ་ལོ་80་ལ་སླེབས་ཡོད། མོ་ཡིས་མཆོད་ཁང་དང་རྩ་བ་ནས་ཁ་མ་བྲལ་བ་དང་མཆོད་ཁང་ནང་དུ་ཉིན་མཚན་མེད་པར་བསྟོད་པ་ཕུལ་བ་མ་ཟད་སྨྱུང་གནས་བསྡད་ནས་སྨོན་ལམ་ཞུ་གི་ཡོད། ལུང་སྟོན་པ་ཨ་ན་ཡེ་ཤུ་ཡི་ནང་མི་རྩར་ཡོང་པ་དང་དེ་ནས་ཁོང་གིས་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུས་ནས་སྐད་ཤུགས་ཆེན་པོས་མི་མང་རྣམས་ལ། ཡེ་རུ་ཤ་ལེམ་ལ་ཐར་པ་གནང་མཁན་ང་ཚོ་ཡི་ཚེ་བཞེས་པ་དེ་ཕེབས་འདུག་ཞེས་ཞུས་པ་རེད།